ལགས་སོ། དགེ་བཤེས་ལགས་ཞོགས་པ་བདེ་ལེགས། ཨོ་མཁན་པོ་ལགས་བཀྲ་ཤིས་བདེ་ལེགས། དེ་ནི་དགེ་བཤེས་ད་ད་ལྟ་རང་ཕལ་ཆེར་བསོད་སྙོམས་ནས་ཕེབས་གནང་ཡིན་པ་འདྲ། དེ་འདྲ་ཡིན་དུས་ཙམ་པ་ལ་ད་བསོད་སྙོམས་ཀྱི་ཕན་ཡོན་ཡང་ན་བསོད་སྙོམས་ཕེབས་དགོས་པའི་རྒྱུ་མཚན་ག་འདྲ་འདྲ་བྱུང་ན་དེའི་སྐོར་ལ་ཏོག་ཙམ་གསུང་རོགས་བྱེད། ལགས་སོ་མཁན་པོ་ལགས། ཨ་ནི་ད་བསོད་སྙོམས་ཟེར་ཡ་དེ་སྤྱིར་བཏང་གི་ད་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཀྱིས་ནི་ཉན་ཐོས་ཀྱི་དགེ་སློང་རྣམས་ཀྱིས་ནི་ད་ནི་མ་ནི་ཟས་སློང་བའི་གི་མིང་ཅིག་ལ་བསོད་སྙོམས་ལབ་འདུག་བ་ལ། འོ་དེ་ལབ་གི་ཡོད་རེད། དེ་ནི་ད་དཔེ་ཆ་མང་པོ་ཅིག་ནང་ན་བསོད་སྙོམས་བསོད་སྙོམས་ལབ། དཔེ་ཆ་ཁ་ཤས་ནང་ལ་ཡང་སློང་མོ་སློང་མོ་ཟེར་ལབ་ཡོད་རེད། ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་ལ་ཡིན་པ་ཡིན་ན་ཨ་ནི་ད་ང་འདྲ་བོ་ཆ་བཞག་པ་ཡིན་ན་ནི་ཚ་བ་སྒང་ཕ་ཡུལ་ཚ་བ་སྒང་རེད། ཨ་ནི་འབྲོག་པ་འབྲོག་སྡེ་རེད། ཨ་ནི་དགོན་པ་ཡོངས་རྫོགས་ལ་མང་ཆེ་བ་ཨ་ནི་ཀམ་ཚང་བཀའ་བརྒྱུད་རེད། དེ་ཚོ་ཨ་ནི་བླ་མ་དེ་ཚོ་ཁོང་རྣམ་པ་ཨ་ནི་བསོད་སྙོམས་ལ་ཕེབས་དུས་སྐབས་པ་ལ་ནི་ད་དེ་དུས་ང་ཚོ་བསོད་སྙོམས་ལབ་གི་མ་རེད། ཨ་ནི་སློང་མོ་ཕེབས་ཤག་ཟེར་ལབ་གི་ཡོད་རེད། ཡུལ་ལུང་ཁོ་རང་ཁ་སྐད་ཆ་ཚང་ལ་སློང་མོ་ལབ་གི་ཡོད་རེད། ད་ཨ་ནི་སློང་མོ་ཟེར་དུས་ད་དཔེ་ཆ་ནང་ལ་དེ་ག་རང་སློང་མོ་དང་བསོད་སྙོམས་གཅིག་པ་རེད་འདུག་བ་ལ། ཨ་ནི་དབྱར་ཁ་ལ་ཡ་ཨ་ནི་ད་འབྲོག་སྡེ་ཡིན་པ་ཡིན་ཙང་ཨ་ནི་ད་མར་དང་ཕྱུ་ར་དང་ད་ནི་དེ་འདྲའི་ཐོག་ལ་ཨ་ནི་ཅིག་ཕེབས་ཡོད་རེད། དེ་དུས་ཨ་ནི་དེ་ལ་མིང་ཨ་ནི་སློང་མོ་ལབ་གི་རེད། སྡོམ་པའི་ལབ་གི་རེད། དེ་བཀའ་སྡོམ་ཕེབས་ཤག་ལབ་གི་རེད། ཨ་ནི་དགུན་ཁ་མ་བྱེད་གོ་བོད་ཟླ་བརྒྱད་པ་ཡིན་པ་དེ་ལ་ཡང་ཅིག་ཕེབས་ཡོད། དེ་ལ་ཡང་ཨ་ནི་མ་སྡོམ་ཟེར་ནས་ཡང་དེ་འདྲའི་ཅིག་ཕེབས་ཡོད། ད་སྡོམ་པའི་ཟེར་ན་འདྲ་སློང་མོ་ཟེར་ན་འདྲ་བསོད་སྙོམས་ཟེར་ན་འོ་ད་དེ་དོན་དག་གཅིག་པ་རེད་ཤག་འོ་དེ་འདྲ་ཅིག་རེད་ལ། དེ་ནི་ད་བསོད་སྙོམས་དེ་ལ་ཡང་ཨ་ནི་སྤྱིར་བཏང་གི་བྱས་པ་ཡིན་ན་གཉིས་ཡོད་རེད། ཨ་ནི་རྙེད་པས་ཆོག་པའི་བསོད་སྙོམས་ཟེར་བ་དེ་དང་མཐའ་གྱེན་སློང་བའི་བསོད་སྙོམས་པ་ཟེར་གཉིས་ཡོད་རེད། ད་མཐའ་གྱེན་སློང་བའི་བསོད་སྙོམས་པ་ཟེར་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། ཨ་ནི་དཔེར་ན་སྦྱིན་བདག་ད་དེ་རིང་ང་ཚོ་དེ་རིང་ཁ་སང་ད་ཐང་ལེན་འདྲ་ལ་ཡང་ཨ་ནི་འདུག་སེ་བསོད་སྙོམས་ཕེབས་བསྡད་ཡ་དེ་གང་ག་ཨ་ནི་མཐའ་གྱེན་སློང་བའི་བསོད་སྙོམས་པ་ཆགས་བསྡད་ཡོད། ག་རེ་ཟེར་དུས་ཙམ་པ་ལ་ཡང་ཨ་ནི་ད་སྦྱིན་པའི་བདག་པོ་དེ་ལ་ཨ་ནི་ཅིག་འབྱོར་པ་ཡོད་པ་དང་མེད་པ། དེ་ནས་དེ་ག་ནང་གི་སྦྱིན་པའི་བདག་པོ་ངོ་ཤེས་དང་མ་ཤེས་གང་ཡང་མེད་པའི་ཐོག་ནས་ཆ་ཚང་རིམ་པ་མཐའ་ཆགས་སུ་སློང་ནས་ཨ་ནི་ད་ང་ཚོ་བསོད་སྙོམས་བཞེས་དགོས་རེད་བ་ལ། འོ་ད་དེ་ལ་ཡང་མཐའ་གྱེན་སློང་བའི་བསོད་སྙོམས་པ་ལབ་དགོས་ཡོད་རེད། དེ་ནས་ད་རྙེད་པས་ཆོག་པའི་བསོད་སྙོམས་པ་ཟེར་ཡ་དེ་ཨ་ནི་ཅིག་ངོ་ཤེས་པ་རྒྱུས་ཡོད་ས་འདྲིས་ཆེ་ས་དེ་འདྲའི་དེ་འདྲའི་ལ་ཡང་བསོད་སྙོམས་ལེན། ཨ་ནི་ངོ་མ་ཤེས་པ་དང་རྒྱུས་མེད་པ་དང་ཡང་ཧ་ཅང་གི་ཨ་ནི་ཅིག་འབྱོར་པ་སྐྱོ་པོ་ཡིན་པ་བཟོ་འདྲ་དེ་འདྲའི་མི་ཚང་ཡོད་པ་ཧ་གོ་གི་ཡོད་ན་དེ་ཚོ་སང་བསོད་སྙོམས་མི་བཞེས་པ་བྱས་ནས་བསོད་སྙོམས་ཕེབས་འགྲོ་གི་ཅིག་ཡོང་དགོས་རེད། དེ་ལ་ཡང་ཨ་ནི་རྙེད་པས་ཆོག་པའི་བསོད་སྙོམས་པ་ཟེར་ནས་འོ་ད་དེ་འདྲ་ཡོང་དགོས་རེད། ད་དེ་སྤྱིར་བཏང་གི་ཨ་ནི་འདུལ་བ་ནང་ལོགས་ལ་ཡང་སྦྱངས་པའི་ཡོན་ཏན་12ཀྱི་ནང་ལོགས་ལ་བསོད་སྙོམས་པ་དང་བསྟེན་བྱས་སྲིད་མི་ལེན་ཞེས་པའི་སྐབས་ནས་ཨ་ནི་ད་བསོད་སྙོམས་པ་ཟེར་བ་དེ་ལ་ཨ་ནི་གཉིས་ཡོད་སྟངས་ལ་སོགས་པ་འགྲེལ་བཤད་དེ་འདྲ་རྒྱག་རོགས་ལ། འོ་དེ་འདྲ་ཅིག་ཆགས་བསྡད་རེད། དེ་ནས་ད་བསོད་སྙོམས་ཕེབས་པའི་སྐབས་ལ་ཡ་ད་ལྷུང་བཟེད་དེ་རེད། ད་ལྷུང་བཟེད་དེ་ལ་ཡ་ཨ་ནི་ད་མཚོན་དོན་རེད། ཨ་ནི་ད་ག་ནང་བཞིན་དུ་ཁོ་རང་གི་རྒྱུ་རེད། ཨ་ནི་ཁ་དོག་རེད། དེ་འདྲ་ག་རེ་ག་རེ་དགོས་རེད་གསུངས་དུས་ཙམ་པ་ལ་སྤྱིར་བཏང་གི་ཆོས་འདུལ་བ་ནང་ལོགས་ལ་ཡ་ལྷུང་བཟེད་ཀྱི་རྒྱུ་དེ་ལ་ད་ཨ་ནི་མང་ཆེ་བ་གི་འདུལ་བའི་གཞུང་ནང་ལ་ཨ་ནི་རྒྱུ་དེ་ལ་ས་དང་ལྕགས་གཉིས་རེད་གསུངས་རེད། ཨ་ནི་ལྷུང་བཟེད་རྒྱུ་དེ་ལ་ཨ་ནི་ས་ལྕགས་གཉིས་ལས་ཟེར། ཨ་ནི་ས་དང་ལྕགས་རེད་ཟེར། ད་ཡིན་པ་ཡིན་ན་ཡང་འདུལ་བའི་སྡོམ་ད་མ་སྡོམ་ཟེར་ཆེན་པོ་ཅིག་དེ་ནང་ལ་ལྷུང་བཟེད་རྒྱུ་རུང་རྡོ་ལྕགས་འཇིམ་པ་གྲུབ་ཟེར་ནས་ལྷུང་བཟེད་རྒྱུ་དེ་ལ་ཡ་རྡོ་ལས་བྱས་པ་ཅིག་ཨ་ནི་ལྕགས་ལས་བྱས་པ་ཨ་ནི་འཇིམ་པ་ལས་བཟོས་པ་ཟེར་ནས་ཡང་ཨ་ནི་ལྷུང་བཟེད་ཀྱི་རྒྱུ་དེ་ལ་རྡོ་ཡོད་པ་ཅིག་གསུང་གི་རེད་བ། ད་དེ་ཕལ་ཆེར་ངས་འདུག་ཚོད་དཔག་བྱས་པ་ཡིན་ན་ལྷུང་བཟེད་ཀྱི་རྒྱུ་དེ་ལ་རྡོ་ཡོང་མི་ཆོག་རྒྱུ་མཚན་མེད་པའི་བཟོ་འདྲ་ཅིག་གང་ཡིན་ཟེར་ན་སྔ་མ་གི་ད་དཔེ་ལ་ལག་རྩལ་ཆེན་པོ་ཡིན་པ་ཡིན་ཙང་ཁོ་ཨ་ནི་གནའ་རབས་ཀྱི་ཨ་ནི་ད་ལྷ་ཁང་དང་དེ་ཚོ་བཏང་འོང་དུས་ཙམ་པ་ལ་བྲག་གི་ཕུག་པ་དེ་ཚོ་སྒོ་བཏང་ལ་བཏང་འོང་དུས་ཁོ་ལྷུང་བཟེད་ཡ་བརྐོ་བཞག་ན་ཅིག་བརྐོ་ཐུབ་པའི་བཟོ་འདྲ་དེ་འདྲ་ཡོང་གི་འདུག་བ་ལ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་མ་སྡོམ་ནང་ལ་ཡ་ཨ་ནི་ལྷུང་བཟེད་ཀྱི་རྒྱུ་དེ་ལ་རྡོ་དང་ལྕགས་དང་འཇིམ་པ་གསུམ་ཀ་ཡོད་པ་གསུངས་རེད། ཨ་ནི་དེ་མ་ཡིན་པའི་ད་དཔེར་ན་གུང་ཐང་གི་ཨ་ནི་མདོ་སྡོམ་ཟེར་ཡ་འདྲ་བོ་དང་དེ་ག་ནང་བཞིན་དུ་ཨ་ནི་སྡོམ་ཆེན་ཟེར་བ་དེ་ཚོ་ནང་ལོགས་ལ་ལྷུང་བཟེད་ཀྱི་རྒྱུ་དེ་ལ་ཡ་ས་དང་ལྕགས་གཉིས་གྲངས་ངེས་པ་ཡིན་ཟེར་བ་དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི་ད་མདོག་དེ་ལ་ཡ་ནག་པོ་དགོས་རེད་ཟེར། ཁ་དོག་བྱ་རོག་མིག་དང་ནག་པོ་གཉིས་ཟེར། བྱ་རོག་གི་མིག་ནང་བཞིན་དགོས་ཟེར། བྱ་རོག་གི་མིག་དེ་ཧ་ཅང་གི་ནག་པོ་ཅིག་རེད་འདུག་བ་ལ། ཨོ་དེ་ཡིན་པ་ཡིན་ད་ཁ་དོག་དེ་ལ་ཡ་བྱ་རོག་གི་མིག་དང་ནག་པོ་དགོས་གསུང་དགོས་རེད། ད་དེ་ཡིན་དུས་དེའི་ཐོག་ལ་ཡ་མི་མཐུན་པ་མེད་པ་རེད། ཡིན་པ་ཡིན་ན་ཡང་ད་དེང་སང་གི་ང་ཚོ་འདི་ཁ་སང་དེ་རིང་ཡ་ནི་བསོད་སྙོམས་བཞེས་ནས་ནི་ད་བསོད་སྙོམས་ཕེབས་པའི་སྐབས་ལ་ཐང་ལེན་འདྲ་གི་ལྷུང་བཟེད་ཕལ་མོ་ཆེ་ཡ་ཨ་ནི་ཁ་དོག་དེ་ད་ཁ་ཚ་གོ་དཀར་པོ་ཟེར་ན་མི་འདུག་ག་འདྲ་སི་ལི་འདི་རེད་འདུག་བ་ལ། དེ་ཡིན་དུས་ཙམ་པ་ད་དེ་ག་རེ་རེད། ཁ་སང་སྔ་མ་སྔ་མ་དྲི་བ་ཅིག་ཞུས་ཡིན། དེ་ཞུས་པའི་སྐབས་ལ་ཁོང་རྣམ་པ་གསུང་ཡ་ལ་ཨ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་ད་ལྷུང་བཟེད་ཀྱི་ཁ་དོག་དེ་ནི་ནག་པོ་ནག་རྐྱང་རེད་ཟེར། ག་རེ་ཟེར་དུས་ཙམ་པ་དེ་གི་རྒྱུ་དེ་ལ་ས་དང་ལྕགས་གང་ཡང་རུང་བ་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་སྐབས་དེའི་དུས་ལ་ཡ་ཨ་ནི་ཧ་ཅང་གི་ད་ཁོ་ཚན་རིག་གི་ལག་རྩལ་ལ་སོགས་པ་རྒྱ་ཆེན་པོ་མེད་པ་ཡིན་ཙང་ཨ་ནི་ཁོ་ཨ་ནི་མེ་ལ་སྲེག་དགོས་ཀྱི་རེད་ཟེར། འཇིམ་པ་དེ་བཟོ་ཚར་བའི་རྗེས་ལ་ཧ་ཅང་གི་མེ་ལ་མ་སྲེག་ན་མཁྲེགས་པོ་ཆགས་ཀྱི་ཡོད་མ་རེད། དེ་ག་ནང་བཞིན་དུ་ལྕགས་དེ་ཚོ་ཡིན་ན་ལྕགས་དེ་ཐབ་ལྕགས་ཡིན་པ་ཡིན་ཙང་ཨ་ནི་ལྕགས་དེ་བཙའ་ལ་སོགས་པ་རྒྱག་གི་ཡོད་རེད། བཙའ་ལ་སོགས་པ་རྒྱག་ཡོང་གི་ཡོད་པ་དེ་བཙའ་ལ་སོགས་པ་མི་རྒྱག་པའི་ཆེད་དུ་ལ་ཧ་ཅང་གི་མེ་ལ་ཡང་ནས་ཡང་དུ་སྲེག་ནས་དེ་སོང་འགྲོ་དུས་ཁོ་རང་བཞིན་གྱི་ནག་པོ་ཆགས་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ན་དེང་སང་གི་ཨ་ནི་ད་ཚན་རྩལ་ཨ་ནི་ཡར་རྒྱས་ཆེན་པོ་ཕྱིན་ནས་དེ་འདྲའི་བྱེད་འོང་དུས་ཙམ་པ་ད་ཨོ་སི་ཁྲི་ལི་ཡ་འདི་རིགས་བཟོ་གི་ཡོད་རེད་ཟེར་ནས་གསུངས་དུས་ཙམ་པ་ལ་འདི་ཨ་ནི་ཁོ་ལ་དམིགས་བསལ་གྱི་ཨ་ནི་ག་རེ་ཟེར་དགོས་ད་བཙའ་འདྲ་ལ་སོགས་པ་རྒྱག་ཡ་ཡོད་མ་རེད་བ། བཙའ་ལ་སོགས་པ་རྒྱག་ཡ་མེད་པ་ཡིན་ཙང་ཨ་ནི་དམིགས་བསལ་གྱི་ཚོན་བཏང་དགོས་ཀྱི་མ་རེད་ཟེར། ཁོ་དགག་བྱ་དེ་འཁེལ་ཚར་རེད། དགག་བྱ་འཁེལ་ཚར་བ་ཡིན་ཙང་དགོས་པ་ཡང་གྲུབ་ཡོད། དེ་ཡིན་པ་ཡིན་ཙང་ཨ་ནི་ཡིན་གཅིག་མིན་གཉིས་ལྷུང་བཟེད་ཁ་དོག་ལ་ནག་པོ་དགོས་ཀྱི་མ་རེད་ཟེར་ན་ད་ཐང་ལེན་འདྲ་གི་ད་དགེ་སློང་འདུལ་བ་འཛིན་པ་ན་དེ་འདྲ་ཅིག་གསུང་གི་འདུག་རེད་བ། ད་དེ་ཚོ་ཡང་ཆོས་འདུལ་བའི་དགོངས་དོན་ལ་ཏག་ཏག་མཐུན་གྱི་ཡོད་དམ་མེད་ང་ཚོ་བསམ་བློ་བཏང་དགོས་ར་གཅིག་རེད། ད་དེ་ནས་ལྷུང་བཟེད་ཀྱི་ཆེ་ཆུང་ལ་ཡང་ག་རེ་ག་རེ་ཡོད་ཟེར། སྤྱིར་བཏང་གི་ལྷུང་བཟེད་ཁོ་རང་དབྱིབས་དེ་ལ་ཡང་ཨ་ནི་ད་ཨ་ནི་བྱ་སྒོ་ང་ཅིག་ཨ་ནི་ག་རེ་ཨ་ནི་ཕར་སྐེད་པ་གཏུབ་པ་ནང་བཞིན་བྱས་ནས་ད་ འདུག་བྱས་ནས་ཨ་ནི་རེ་རེ་ཟེར་ན་ག་རེ་ཟེར་དགོས། ད་དེ་འདྲ་ཅིག་ཨ་ནི་སྒོ་ང་གི་ཕར་ཕྱེད་ཀ་སྟོབས་ཡོད་བཟོ་འདྲ་དེ་འདྲ་ཅིག་འདུག་གསུངས་པ་རེད། ད་དེ་གཅིག་པ་གཅིག་རྐྱང་བྱས། ཨ་ནི་ལྷུང་བཟེད་ཀྱི་ཆེ་ཆུང་གི་ཚད་དེ་ལ་ཡ་ད་ཨ་ནི་མ་ག་དྷ་བྲེ་དྲུག་པོ་ཟེར་ནས་ཨ་ནི་ཡུལ་མ་ག་དྷ་ཟེར་བ་ཡུལ་དབུས་རྒྱ་གར་ཡུལ་དབུས་ལ་བརྩིས། ཡུལ་དབུས་ལ་བརྩིས་ནས་དེ་ཉིད་ཐོག་ནས་ཨ་ནི་མ་ག་དྷ་གི་བྲེ་ཟེར་བ་དེ་འཇལ་སྟངས་ལ་འདྲ་མི་འདྲ་འདུག་བ་ལ། འོ་ད་དེ་འདྲ་བྱེད་འོང་དུས་ཨ་ནི་ཅིག་དགུ་ཤོང་བ་ཡི་ཆུང་མཐའ་18་ཆེ་ཟེར་བ་ཕུ་དྲུག་ཚོད་མ་ཕུ་དང་སྟོང་ཕུར་གང་ཟེར་བ་ལ། ད་དེ་འདྲ་བྱས་ནས་ཡང་ཨ་ནི་ཡུལ་མ་ག་དྷ་གི་བྲེ་འཇལ་སྟངས་རེད། ཨ་ནི་དེ་ནས་ཕར་བརྩིས་པའི་ཨ་ནི་ཅིག་ཡང་ལྷུང་བཟེད་ཆེ་མཐའ་ལ་འདི་འདྲ་དགོས་རེད་ཟེར་བ་འདྲ། ཨ་ནི་ཆུང་མཐའ་ལ་འདི་འདྲ་དགོས་རེད་ཟེར་བ་དེ་འདྲ་གི་རྣམ་གཞག་མང་པོ་ཅིག་ཡོད་རེད། ད་དེ་ཡིན་པ་ཡིན་ན་ད་དེ་མང་པོ་ཅིག་ཨ་ནི་བཤད་བསྡད་པ་ཡིན་ན་ཡང་ཨ་ནི་སྐད་ཆ་མང་པོ་ཆགས་འགྲོ་འདུག་དེ་འདྲ་ཅིག་རེད། ད་དེ་ནས་མཐའ་མའི་སྡོམ་འདྲ་བོ་ཟེར་ན་མི་འདུག་ད་དེ་ལ་ཡ་བསོད་སྙོམས་ཕེབས་ནས་ད་ལྷུང་བཟེད་དེ་འདྲ་ཅིག་བསྣམས་ནས་བསོད་སྙོམས་ཕེབས་ནས་ད་ཨ་ནི་ག་རེ་རེད། དགོས་པ་ག་རེ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད། ཕན་ཡོན་འདྲ་བོ་ག་རེ་ཡོད་ལབ་པ་ཡིན་ན། ད་བསོད་སྙོམས་ལེན་པའི་ཕན་ཡོན་དེ་ལ་འབྲས་བུ་རྣམ་པ་10་ཡོད་རེད། ད་ཕན་ཡོན་10་ཡོད་ཐུབ་ཀྱི་རེད་གསུངས་པ་རེད། ད་ག་རེ་ཟེར་དུས་ཙམ་པ་ནས་འདུལ་བ་ལས་རྣམ་པར་འབྱེད་པའི་མདོ་གི་ནང་ལོགས་ལ་ཨ་ནི་བསོད་སྙོམས་ལེན་པའི་ཕན་ཡོན་10་ཡོད་རེད་ཟེར། ད་བསོད་སྙོམས་ལེན་པའི་ཕན་ཡོན་10་ཡོད་པ་ཡིན་ན་དེ་ཨ་ནི་བསོད་སྙོམས་བཞེས་པའི་ཕན་ཡོན་10་ཡོད་ག་རེ་རེད་ལབ་འོང་དུས། དེ་འགྲོ་བ་ལ་གོམས་པར་འགྱུར་བ། དེ་སྤྱོད་ཡུལ་ལ་གོམས་པར་འགྱུར་བ། དང་པོ་དེ་དེ་འགྲོ་བ་ལ་གོམས་པར་འགྱུར་བ་དེ་རེད། ད་དེ་འགྲོ་བ་ལ་གོམས་པར་འགྱུར་བ་ཟེར་ག་རེ་རེད་ཟེར་དུས་ཙམ་པ་ལ་ཡ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞིའི་ནང་ནས་ད་ཉན་ཐོས་ཀྱི་དགེ་སློང་དེ་ཚོ་ནི་བཅོམ་ལྡན་འདས་རང་ཉིད་དང་བཅས་པ་བྱས་ནས་ནི་བསོད་སྙོམས་ལ་ཕེབས་འོང་དུས་ཙམ་པ་ལ་ཨ་ནི་འགྲོ་བའི་གི་ནི་ད་སྤྱོད་ལམ་ག་རེ་ག་རེ་ཡིན་པ་དེ་ཡག་པོ་ཅིག་ཤེས་འོང་རེད། གོམས་འོང་རེད། དེ་འགྲོ་བ་ལ་གོམས་པར་འགྱུར་བ་ཟེར། གཉིས་པ་དེ་སྤྱོད་ལམ་ལ་གོམས་པར་འགྱུར་བ་ཟེར་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་ལ་སོགས་པ་བསྟེན་སྟངས་ཨ་ནི་གདུལ་བྱ་ལ་ག་རེ་ག་རེ་ཡིན་པ་དེ་ཅིག་ཤེས་ཀྱི་རེད། དེ་འགྲོ་བ་ལ་གོམས་པར་འགྱུར་བ། དེ་སྐྱེ་བོ་ལ་གོམས་པར་འགྱུར་བ་ཟེར་ནི་ག་ཟེར། འགྲོ་བ་ལ་གོམས་པར་འགྱུར་བ་དང་སྤྱོད་ལམ་ལ་གོམས་པར་འགྱུར་བ་བཅས། གསུམ་པ་དེ་ལ་ཡང་ང་རྒྱལ་བཅག་པར་འགྱུར་བ་ཟེར་ནས་ཉན་ཐོས་ཀྱི་དགེ་སློང་དེ་ལ་ད་ང་རང་གིས་ཏོག་ཙམ་ད་དཔེར་ན་ཉན་ཐོས་དགེ་སློང་དེ་ལ་ཟེར་ན་མི་འདུག་གང་ལྟར་ན་ཡང་བསོད་སྙོམས་ལ་ཕེབས་པ་ཡིན་ན་ག་རེ་རེད། སོ་སོ་རང་ཉིད་ཀྱི་རྒྱུད་ཀྱི་ང་རྒྱལ་དེ་མར་བཅག་འོང་གི་རེད། ག་རེ་ཟེར་ན་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཡོན་ཏན་ལ་སོགས་པ་དྲན་པའི་སྒོ་ནས་ཨ་ནི་དེ་འདྲ་ཅིག་བསོད་སྙོམས་ལ་ཕེབས་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ཀྱི་ནི་ང་རྒྱལ་ལ་སོགས་པ་བཅག་གི་རེད། ང་རྒྱལ་བཅག་པར་འགྱུར་བ་ཟེར། ཨ་ནི་བཞི་པ་དེ་ལ་ཡང་བདག་ཉིད་ལ་རྙེད་པར་འགྱུར་བ་གསུངས་པ་རེད། ད་བདག་ཉིད་ལ་རྙེད་པར་འགྱུར་བ་དེ་ད་བསོད་སྙོམས་ལ་ཕེབས་པ་ཡིན་ན་ནི་ད་རང་ཉིད་ལ་ད་ནི་ལུས་རྟེན་འཚོ་བའི་ཆེད་དུ་ལ་རྙེད་པ་དེ་ཟས་ཀྱི་རྙེད་པ་དེ་དགོས་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་ནི་ཐར་པ་ཆེན་པོའི་མདོ་གི་ནང་ལོགས་ལ་ཟས་མ་བྱིན་ན་སྲོག་མ་བྱིན། སྲོག་མ་བྱིན་ན་ལུས་མ་བྱིན། ལུས་མ་བྱིན་ན་ཆོས་ལམ་ཡང་མ་བྱིན་པ་ཡ་ཟེར་ནས་ནི་ད་གང་ལྟར་ཨ་ནི་ཆོས་བྱེད་དགོས་ཀྱི་ཡོད་ན་ཨ་ནི་ལུས་བྱེད་དགོས་རེད། ལུས་བྱེད་པ་ཡིན་ན་ད་ལུས་བྱེད་དགོས་ཀྱི་ཡོད་ན་དེ་ལ་བརྟེན་པའི་ཨ་ནི་ཁ་ཟས་རགས་པ་འདོད་པའི་ཁ་ཟས་རགས་པ་དང་འདོད་པའི་མི་ཅིག་ཡིན་པ་ཡིན་ཙང་ཨ་ནི་ཁ་ཟས་རགས་པ་ལ་བརྟེན་དགོས་རེད་གསུངས་པ་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་ད་བདག་ཉིད་ལ་རྙེད་པར་འགྱུར་བ་ཟེར་བ་དེ་ད་སོ་སོ་ལ་དགོས་ཡ་གི་ལུས་འཚོ་བའི་ཆེད་དུ་ལ་རྙེད་པ་ཨ་ནི་ཁ་ཟས་ལ་སོགས་པ་ལ་རྙེད་པར་འགྱུར་བ་རེད་གསུངས་པ་དེ་རེད། ཨ་ནི་བདག་ཉིད་ལ་རྙེད་པར་འགྱུར་བ་ཟེར། ཨ་ནི་དེ་ནི་ད་ལྔ་པ་དེ་ལ་ཡང་ཨ་ནི་ག་རེ་ཟེར་དུས་ཙམ་པ་ལ། ཨ་ནི་བདག་ཉིད་ལ་རྙེད་པར་འགྱུར་བ་བྱས། ཨ་ནི་ད་ལྔ་པ་དེ་ལ་ཡང་ང་རྒྱལ་བཅག་པར་འགྱུར་བ་གསུམ་པ་དེ་རེད་བ། བདག་ཉིད་ལ་རྙེད་པར་འགྱུར་བ་བཞི་པ་བྱས། ད་དེ་ནས་སྟོན་པའི་བསྟན་པ་ཨ་ནི་ཡོངས་སུ་ཨ་ནི་ག་རེ་ཟེར་དགོས། ད་ཨ་ནི་སྣང་བར་བྱེད་པ་ཟེར། ད་བཅོམ་ལྡན་འདས་ཀྱི་རང་ལུགས་ཀྱི་ཨ་ནི་ཉན་ཐོས་ཀྱི་ཨ་ནི་དགེ་སློང་དེ་ཚོ་གི་ཨ་ནི་དེ་སྤྱོད་ལམ་རྣམ་པ་བཞི་ལ་སོགས་པ་ག་རེ་ག་རེ་ཡོད་མེད་དེ་ཚོ་ཡང་སྟོན་པའི་བསྟན་པ་ཡོངས་སུ་སྣང་བར་འགྱུར་བ་ཟེར། ཨ་ནི་དེ་ག་ནང་བཞིན་དུ་ཕྱི་མའི་སྐྱེ་བོ་ལ་སྣང་བར་བྱེད་པར་འགྱུར་བ། གདུལ་བྱ་ཕྱི་རབས་ཀྱི་སྐྱེ་བོ་རྣམས་ལ་ཡང་ད་ཨ་ནི་ཉན་ཐོས་ཀྱི་དགེ་སློང་དེ་བསོད་སྙོམས་ཕེབས་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་ལ་སོགས་པ་བསྟན་པ་ཡིན་ན། ཨ་ནི་ང་ཚོ་ནམ་རྒྱུན་གསུང་སྟངས་ལ་ཡང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་བྱས་ནས་འོ་ད་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད། ཕྱི་མའི་སྐྱེ་བོ་ལ་སྣང་བར་བྱེད་པར་འགྱུར་བ་ཟེར། དེ་ག་ནང་བཞིན་དུ་དམན་པའི་སེམས་ཉེ་བར་བཞག་པར་འགྱུར་བ་ཟེར། ད་ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་པའི་སེམས་དེ་མར་ཨ་ནི་ལྷོད་ལ་བབས་བྱས། ཨ་ནི་པ་དམན་པའི་སེམས་ལ་བརྟེན་བྱས། ཨ་ནི་དྲན་པ་ཉེ་བ་ལ་སོགས་པ་བཞག་ནས་ཨ་ནི་རྒུད་པ་དེ་འདྲ་ཞིག་འགྲོ་གི་རེད། ཨ་ནི་དེ་ག་ནང་བཞིན་དུ་བསོད་སྙོམས་ཀྱིས་ཡོངས་སུ་དུབ་པའི་དགེ་སྦྱོང་གི་ཚོགས་ལ་མུན་པ་མེད་པར་སྣང་བར་བྱེད་པ་དང་། འདི་ད་བསོད་སྙོམས་དེ་འདྲའི་ཕེབས་ནས་དེ་འདྲ་བྱས་པ་ན་དགེ་སྦྱོང་གི་ཚོགས་ལ་ཡང་ཨ་ནི་དེ་དགེ་སྦྱོང་གི་ཚོགས་ལ་བརྩོན་ལྡན་གྱི་གང་ཟག་དེ་དག་གིས་ནི་དཔེར་ན་ད་ཟས་ལ་སོགས་པ་དེ་དག་ནི་ག་འདྲ་བཞེས་ཀྱི་ཡོད་དམ་མེད་སྙམ་པའི་ཨ་ནི་ཅིག་ད་ཨ་ནི་གདུལ་བྱ་ཕྱི་རབས་ཀྱི་སྐྱེ་བོ་དེ་ཚོ་ལ་ཡང་ཨ་ནི་མ་རིག་པ་དང་ཨ་ནི་ཅིག་དེ་འདྲའི་གི་ཨ་ནི་ལོག་རྟོག་ལ་སོགས་པ་མི་འབྱུང་བ། ཨ་ནི་ཁོ་བསོད་སྙོམས་བཞེས་ནས་འདུག་ཟེར་ཕེབས་དུས། འོ་དེ་འདྲའི་གི་བསོད་སྙོམས་ཡོངས་སུ་དུབ་པའི་དགེ་སྦྱོང་གི་ཚོགས་ལ་ཨ་ནི་མུན་པ་མེད་པར་སྣང་བར་བྱེད་པ་ལ་སོགས་པ། ད་དེ་འདྲའི་གི་ད་གང་ལྟར་ནི་འདུལ་བ་ལས་རྣམ་པར་འབྱེད་པའི་མདོ་གི་ནང་ལོགས་ལ་ཨ་ནི་བསོད་སྙོམས་ལེན་པའི་ཕན་ཡོན་10་གསུངས་ཡོད་རེད་ཟེར། དེ་ནས་ད་སྤྱིར་བཏང་གི་བྱས་པ་ཡིན་ན་ད་བཅོམ་ལྡན་འདས་ཀྱིས་ཨ་ནི་མྱ་ངན་ལས་འདས་པའི་འོག་ཏུ་ལ་ཕྱི་དེ་ལོ་ལ་ཨ་ནི་བཀའ་བསྡུ་དང་པོ་དེ་མཛད་པ་རེད། དེ་ནས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་ལོ་160་ནང་ལོགས་ལ་ཨ་ནི་ད་ལོ་116་གི་མཚམས་ལ་བཀའ་བསྡུ་གཉིས་པ་མཛད། བཀའ་བསྡུ་གསུམ་པ་དེ་མཛད་པའི་སྐབས་ལ་ད་ལོ་260་ཟེར་བ་འདྲ་360་ཟེར་བ་ལ་རྟོག་གེ་འབར་བ་དང་ཨ་ནི་ཀྱི་སློབ་དཔོན་དུལ་བ་ལྷ་གིས་ཨ་ནི་བདེ་བ་ཐ་དད་སློབ་དཔོན་འཁོར་ལོ་ལ་སོགས་པ་གསུང་སྟངས་མི་འདྲ་མང་པོ་ཞིག་ཡོང་གི་རེད། ཡིན་པ་ཡིན་ན་གང་ལྟར་ན་ཡང་ད་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་འོག་ཏུ་ལ་བཀའ་བསྡུ་རིམ་པ་གསུམ་དེ། དེའི་རྗེས་ལ་ད་ཨ་ནི་གནས་བརྟན་སྡེ་པ་ལ་སོགས་པའི་སྡེ་པ་བཞི་པ་རྩ་བའི་སྡེ་པ་བཞི་བྱས། རྩ་བའི་སྡེ་པ་བཞི་ལས་སྡེ་པ་18། དེ་ནས་སྡེ་པ་18་ལས་སྡེ་པ་23་ལ་སོགས་པ་དེ་བྱས་སོང་བ་རེད། ད་དེ་ཡིན་དུས་ཙམ་པ་ནི་ད་དེ་ནས་བཟུང་སྟེ་ད་ད་ལྟའི་བར་དུ་ལ་ཨ་ནི་པའི་སྡེ་པ་ལུགས་གཉིས་ཚུར་འཛོམས་ནས་ལྷན་དུ་འདུལ་བ་འཛིན་པ་དགེ་སློང་རྣམས་འཛོམས་ནས་ཨ་ནི་ཅིག་ཆོས་དང་ཟང་ཟིང་མཉམ་དུ་བགྲོ་གླེང་བྱེད་ཡ་དང་བསོད་སྙོམས་ཕུལ་བ་སྐབས་དེ་ད་ད་རེས་ཀྱི་ཨ་ནི་ཤེས་ཡོན་བརྗེ་ལེན་ཐེངས་བཞི་པ་འདི་ཟེར་དགོས། ད་ན་ནིང་སྔ་མ་ཕེབས་ཡོད་རེད་བ། ད་དེ་འདྲ་བྱས་ནས་ད་རེས་ཤེས་ཡོན་བརྗེ་ལེན་སྐབས་འདི་ལ་མ་གཏོགས་ཨ་ནི་ཕལ་ཆེར་མ་བྱུང་བ་ཆགས་ཀྱི་ཡོད་རེད་ཟེར། ཡིན་པ་ཡིན་ན་ཁ་སང་ཡང་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་ཨ་ནི་ཅིག་ང་ཚོ་གི་ཆོས་གྲོགས་རྣམ་པ་རེད། དེ་ག་ནང་བཞིན་དུ་བོད་ཀྱི་ལ་ཡང་མཇུག་སྡོམ་གྱི་མཛད་སྒོ་དེ་འདྲའི་སྐབས་ལ་ཡང་མི་ཆེན་པོ་དེ་འདྲ་གི་འགྲེལ་བཤད་རྒྱག་ནས་ནི་ད་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཕྱོགས་ལ་ཡང་ཨ་ནི་བསོད་སྙོམས་ཕེབས་ཡ་དེ་ད་ད་རེས་ཨ་ནི་ག་ཚོད་ད་ད་ལོ་ན་ནིང་ཤེས་ཡོན་བརྗེ་ལེན་སྐབས་འདི་ལ་ཐེངས་དང་པོ་ཆགས་ཀྱི་འདུག་ཟེར་ནས་འོ་དེ་འདྲའི་འགྲེལ་བཤད་རྒྱག་མཁན་བྱུང་སོང་ཟེར། དེ་ཡང་འགྲེལ་བཤད་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་ཟེར། རེད་བ། གང་ཡིན་ཟེར་ལབ་པ་ཡིན་ན་ཨ་ནི་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་དབུ་བཞུགས་ཀྱི་ཐོག་ལ་ཡང་ད་བཀའ་བརྒྱུད་སྨོན་ལམ་ད་ལྟའི་ཆ་ལ་ཕལ་ཆེར་ཐེངས་20་རྩ་གྲངས་30་དེ་རིང་ཕེབས་འགྲོ་གི་རེད། དེ་ཡིན་དུས་ཙམ་པ་2002་3་4་ནས་བཟུང་བ་བཅས་ཀྱི་གང་ལྟར་ན་ཡང་ཨ་ནི་དུས་ད་ལྟ་བར་དུ་ལ་ཨ་ནི་བཀའ་བརྒྱུད་སྨོན་ལམ་ཚོགས་ཡོད་རེད། བཀའ་བརྒྱུད་སྨོན་ལམ་ཚོགས་པའི་སྐབས་ལ་ཡང་ད་ བསྟན་པ་ལ་དག་ཐེར་མཛད་ནས་ཨ་ནི་འཇམ་མགོན་ཀརྨ་པས་ཨ་ནི་དབུ་བཞུགས་ཐོག་ལ་ཡང་ཨ་ནི་དཔེ་སྨོན་ལམ་ཉི་མ་བརྒྱད་འཚོགས་ཀྱི་ཡོད་རེད། སྨོན་ལམ་ཉི་མ་བརྒྱད་འཚོགས་ཚར་བའི་རྗེས་ལ་ཡང་ཨ་ནི་བསོད་སྙོམས་ལ་ཕེབས་ཀྱི་ཡོད་རེད། དེ་མཁན་པོ་ལགས་ཁྱེད་རང་གིས་མཁྱེན་དགོས་རེད། ད་ག་ནང་བཞིན་ང་རང་ཡང་ཡིན་པ་ཡིན་ན་ཡང་ཨ་ནི་བཀའ་བརྒྱུད་སྨོན་ལམ་ཚེ་ཁ་ཤས་ཨ་ནི་མཉམ་ཞུགས་བྱས་ཨ་ནི་དགུན་ཆོས་ཚོགས། ཨོ་དེ་འདྲ་བྱེད་མྱོང་རེད། དེའི་སྐབས་ལ་ཡང་དེ་ནས་བསོད་སྙོམས་ལ་ཕེབས་དགོས་ཡ། ཨ་ནི་དེ་ག་ནང་གི་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་འགྲོ་འཆག་ཉལ་འདུག་སྤྱོད་ལམ་རྣམ་པ་ཞིག་ག་རེ་བསྟེན་དགོས་ཀྱི་ཡོད་མེད། དེ་ག་ནང་བཞིན་དུ་ཨ་ནི་ཉིན་གུང་གི་མ་གཏོགས་དགོང་དག་ཞལ་ལག་ཡོད་མ་རེད། དགོང་ཇ་རེད། ཨ་ནི་ཉིན་གུང་གི་ཞལ་ལག་དེ་མང་པོ་དེ་རེད། བར་ཆད་དེ་ཐང་དེ་རང་ཚོགས་ནས་ཨ་ནི་བཞེས་དགོས། དེ་དུས་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་དབུ་བཞུགས་ཐོག་ལ་ཡང་ཨ་ནི་ལྷུང་བཟེད་ནང་ལ་བསོད་སྙོམས་བཞེས་ཡ། ཨ་ནི་ལྷུང་བཟེད་ནང་བསོད་སྙོམས་བཞེས་པའི་སྐབས་ལ་ཡང་ཟས་ཟ་སྟངས་ག་འདྲ་ཡིན་པ་དེ་ཚོ་གང་ག་དཔེ་ཉི་མ་མང་པོ་ལ་ཡང་ཨ་ནི་སངས་རྒྱས་ཀརྨ་པའི་བཀའ་སློབ་དང་ལམ་སྟོན་གནང་བྱས། ཨ་ནི་དཔེ་དུས་ད་ལྟ་བར་དུ་ལ་ཡང་ཨ་ནི་བཀའ་བརྒྱུད་སྨོན་ལམ་དེ་ཐེངས་གཉིས་ཀྱི་རྩ་གྲངས་ཆགས་ཚར་རེད། དེ་འདྲའི་སྐབས་ལ་ཡང་ཨ་ནི་དུས་དང་རྣམ་པ་ཀུན་ཏུ་ལ་ཨ་ནི་ད་ཆོས་འདུལ་བའི་ཐོག་ལ་ཡང་ཧ་ཅང་གི་དཔེ་གཙིགས་ཆེན་པོ་གནང་བྱས། ཨ་ནི་ད་བསོད་སྙོམས་ཨ་ནི་ཕེབས་ཡ། དེ་ག་ནང་བཞིན་དུ་ཞལ་ལེན་གནང་ཡ་ལ་སོགས་པ་དེ་འདྲ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཕྱོགས་ལ་ཡང་ད་བསོད་སྙོམས་ཕེབས་ཡ་ཟེར་བ་དེ་དེང་སང་མ་གཏོགས་ཁྱོན་ནས་མཐོང་ཡ་མི་འདུག་ཟེར། ང་ཚོ་ད་རེས་ཤེས་ཡོན་སྦྱིན་ལས་སྐབས་འདི་ལ་མ་གཏོགས་ཅིག་ཁྱོན་ནས་མཐོང་མ་མྱོང་། ཐེངས་དང་པོ་ཆགས་ཀྱི་འདུག་ཟེར་ཡ་འདྲ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཡིན་པ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་དེ་མ་གཏོགས་ད་གཞན་པ་མི་སྲིད་ཞུ་ཡ་མི་འདུག་ཨ་ནི་ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ་དགེ་བཤེས་ལགས། དེ་ནི་སུ་མཇུག་སྡོམ་དཔེ་མི་སྲིད་ཡག་པོ་གསུངས་གནང་སོང་། བཀའ་དྲིན་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ་ལགས་སོ།